བ་ཕྲུག་སོགས་ལས་མ་གཏོགས་པའི་རྐང་པ་མེ་ལ་གཏོང་མ་གཏོང་ཟེར། དེ་ཡར་སྐྱེ་དུས་ན་དེ་ནས་མིག་ཤེས་ཉམས་འགྲོ་ལེ་རེད་རྫོགས་ད་རེད། དེ་ཡིན་ཙང་མི་གཉིས་སྔ་སེ་གོང་ནས་དེ་ད་དེ་གི་ལོ་ཆུང་ཆུང་ཐམས་ཅད་ཀྱི་སྤུ་གུ་ཐམས་ཅད་ལ་གཅེས་སྤྲས་བྱེད་རྒྱུ་གི་ཚིག་གི་ནང་ནས་དེ་དེ་རེད། དེ་ནས་ལྷག་པར་དུ་ད་སྤུ་གུ་ཕར་ཉར་འཇོག་ས་ཐམས་ཅད་ལ་དེང་སང་ད་གློག་གི་འོད་འདྲ་ལས་དེ་རེད་འདུག་རེད། སྔ་མ་འདྲ་ཟེར་རྒྱུ་ནི་ད་ཉི་མའི་འོད་དེ་ད་མིག་སོང་ཡིན་ཙང་མི་གཉིས་ཉི་མ་གི་འོད་དེ་ལ་ད་མིག་ལ་ཡོད་ནི་མ་རྒྱབ་ལས་ད་དེ་བཟོ་དགོས་ལེ་རེད་ཙོ། མིག་ལ་སྲུང་སྐྱོབ་བྱེད་དུས་ནི་ཉི་མའི་འོད་དེ་ད་མིག་ལ་བརྒྱབ་སོང་ཉི་ལམ་འཁོར་ཙོ། དེ་མིག་ཞར་དེ་ཡ་ལ་མང་ཆེ་དོ་དེ་ད་སང་ཉིན་དགོང་ཀ་ཚོར་ཉི་མ་ཕར་ཡུལ་ཚར་དུས་གཞི་ནས་རྩིས་ས་མཐོང་རྒྱ་ད་ཚོར་རྩིབ་ལ་མ་གཏོགས་པའི་གི་དེ་མིན་ཉི་མའི་གི་འོད་ལ་ལྟ་མི་ཚུགས་ལེ། དེ་ངེད་ཀྱི་འུག་པའི་གི་མིག་ནང་གི་ཆགས་འགྲོ་མི་འོང་ལེ་རེད་ལེ། དེ་ཚོ་ཚང་མ་དེ་ད་ཅི་བཟོ་གི་རེད། མིག་གི་མིག་ཤེས་ལ་ད་གནོད་པ་འདྲ་ཆེན་པོ་དེ་འགྲོ་ཆེད་དེ་ད་ཅི་རེད་ཟེར་ན་འོད་དེ་རེད། ད་དེང་སང་འདྲ་ཟེར་རྒྱུ་ནི་ད་འོད་ཆེ་ཤོས་དེ་གློག་ནི་རེད་འདུག་རེད། གློག་དེ་ད་ངེད་ཀྱི་གློག་གི་འོད་དེ་ལས་ཀ་ལས་ས་ལས་ཡོང་འདྲ་ཟེར་རྒྱུ་ནི་མིག་གི་ཡར་མཐོ་ས་ནས་ཕར་སྤར་དེ་བཞག་ན་དེའི་གི་གནོད་པ་ཆུང་ནི་རེད། མི་དམའ་ས་ནས་ཡར་ཁོ་དེའི་འོད་དེ་ཡར་རྒྱག་འདུག་ས་ཟེར་ན་དེ་དམིགས་བསལ་གྱི་དེ་མིག་ལ་གནོད་འོང་རེད། དེ་ཡུན་རིང་པོ་བརྒྱབ་ཚར་ནས་མིག་ལོང་འགྲོ་རེད། དེ་མིག་ཤེས་མེད་ལ་ཆགས་ནས་དེ་རོགས་རེད་འགྲོ་རེད་ལ། དེའི་འོད་སྲུང་ཐབས་དེ་ཚང་མས་གི་ད་འབད་བརྩོན་བྱས་ནས་དེའི་ཐམས་ཅད་ཀྱི་སྟེང་ལ་དེ་ཡག་པོ་བཟོ་དགོས་རྒྱུ་འདྲ་དེ་རེད་འདུག་རེད། མིག་དེ་གི་ད་རྩ་དེ་དཔེ་འདྲ་ཟེར་རྒྱུ་ད་ངེད་ཀྱི་གཏིང་པ་ལོ་ལེ་རེད་ཙི་ཕེ་ཏན་ལོ་ལེ་རེད་ཟེར་རེད། དེ་མི་ངེད་ཀྱི་མིག་གི་འགྲིབ་རྩ་འདྲ་ཟེར་གསུང་ནི་སྐབས་ལ་ད་མིག་འགྲིབ་འགྲོ་ད་ཟེར་དུས་དེ་ནས་རེན་གྱི་སྒོ་སྲུང་དགོས་རེད་ཟེར་དུས་དེ་མི་རིགས་ཀྱི་རྐང་པའི་གི་ད་གཏིང་པའི་གྲི་མཚམས་འདྲ་ལས་ད་དེ་སོགས་ཐམས་ཅད་ལ་དེ་ནས་ལྟ་རྒྱུ་གཟིགས་རྒྱུ། དཔེར་ན་ད་དེ་ལྟ་བུའི་གི་ལག་ལེན་འདྲ་ཟེར་རྒྱུ་ཡིན་ན། ཐག་རིང་པོ་ལས་སྔ་མ་ད་རོ་ཟེར་ད་ཆུ་ཡི་ནང་ལ། ཁོང་ཚོ་ལས་ཟེར་རོ་མགོ་བ་ས་ཐོག་དང་པོ་དེ་བཞག་དུས་ད་དེ་མེ་ཁྲེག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 ་བས་ད་ནི་སྐྱེས་ན་བསམ། རོ་མེར་ཤིག་ཙ་ལི་རོ་ཟེར་ནི་ཁྲེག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 ་བཟོ་ད་ནི་སྐྱེས་ན་བསམ་དུས་བཞག་དུས་དེ་ག་ལེ་ག་ལེ་ཕར་ལྟ་ས་དེ་དུས་མི་རིགས་རྐང་པ་ནི་བསམ་ཚར་གི་དེ་ནི་དེའི་གི་ད་དེ་ཐོག་གི་སོ་ཀྱང་གི་ཤི་དེ་ཡོད་དེ་དེ་དུས་མི་རིགས་ཀྱི་རྩ་ལ་ད་སི་དེ་དུས་ནི་མིག་གུ་ཅོག་ཀྱག་ཙམ་འགྱོ་ནི། དཔེར་ན་དེ་ལྟ་བུ་རེད་འདུག་རེད། ལས་དེ་མིག་ས་ཨེ་རག་ལེ་རེད། ཀོང་ས་མི་རག་ལེ་རེད། དེ་ནས་ཙེག་ཐུག་དུས་ན་མིག་ལུས་ཙེ་འོང་རྒྱུ་རེད་སོང་རེད་བསམ་ལེ་མ་རེད། དེ་ཡིན་ན་རྩ་ཡི་དང་འགྲོ་སྟངས་འདྲ་ཞིག་གི་རྒྱུ་རན་དེ་དེ་ལྟ་བུ་འོ་དེ་ཡག་ལེ་གི་ཚིག་ལྟ་བུ་དེ་རེད་འདུག་དེ་ནས་ད་སི་ངས་དེ་མིག་གི་བདེ་སྲུང་ཟེར་དུས་ན་ད་མིག་ལ་ཆུ་བཙོ་རྒྱུ་འདྲ་ལེ་དེ་ད། ནོར་ཁ་ང་སེ་ཞོགས་པ་མིག་ལ་ཆུ་རྒྱག་རྒྱུ་དེ་ད་དེ་ནི་ཁ་པར་གྱི་རིགས་སུ་གྱུར་པ་ཐམས་ཅད་དེ་དེ་ངེད་ཀྱི་ལྟ་རྒྱུ་དེ་ད་དེང་སང་དུས་རབས་ཀྱི་ཆ་རྐྱེན་ཡག་སོང་དུས་འོ་ཚིག་མེ་ཚིག་སྣང་བ་ཡིན་ས་དེ་དེ་ལ་འོང་དུ་རེད་ལ། དེ་དེ་ད་ལྷག་པར་དུ་མགོ་ལྷམ་བཏང་། སྤུ་གུ་གི་ཁ་པར་བསྐུར་བའི་ཚོར་མགོ་ལྷམ་བཏང་། ད་ཙེག་ལྟ་ཙེག་ལྟ་འདུག་དུས་ཚོར་རྒྱལ་རྒྱལ་བས་ས་ཙེག་དུས་མིག་ལོང་དེ་ལ་ངས་ཤ་ཚ་མཐོང་དགོས། དེ་རེད་དེ་བཞག་ལེགས་ད་སྤུ་གུ་མི་ཧོ་མི་ཧོ་མཐོང་དགོས་ལེ། རྗེས་མ་ད་སི་ད་ཅི་བཟོ་དགོས་རེད། འོ་དེ་འོ་ས་སེ་ཆེ་ས་དེ་སོགས་ལ་ད་ཁ་པར་དེ་བསྟན་ན་དེ་སེ་སེ་གནོད་པ་མི་ད། དེ་མ་ཡིན་པ་ད་མགོ་ལྷམ་བཏང་འདུག་འཇོག་ནས་ད་ཨམ་ཕྲག་ནང་ལ་མི་ཁྱེད་ཀྱི་ཕ་མ་ཁྱེད་ཀྱི་བརྡེག་དེ་ལེན་འགྲོ་རྒྱུ་རེད་བསམ་ནི་གི་དོགས་པ་གི་ཁོ་མགོ་ལྷམ་ཚོར་བཏང་འདུག་འཇོག་ད་རྩེད་མོ་རྩེ་ཐིང་རྩེག་ལྟ་དུས་དེ་ཚོར་རྩེག་མཐོང་ས་རྩེག་དུས་དེ་མིག་ལོང་དེ་བཞག་ལ་ང་ཨ་ས་ཡོད་ཤ་ཚ་ཁྲིད་འདུག་དེ་སོགས་ཐམས་ཅད་མིག་སྐྱོན་ཆེན་པོ་འདྲ་རྒྱག་འདུག་ད་ལས་དེ་སྔ་སེ་གོང་ནས་ཁོ་གཟབ་གཟབ་བྱེད་དགོས་རྒྱུ་གི་ཚིག་ལྟ་བུ་དེ་སོགས་རེད། ད་སྐྱེས་པའི་ཉིན་ཁ་བཟོ་བཞག་ལ་གནས་འགྲོ་ཟེར་རྒྱུ་ན་ད་མིག་གི་སྐྱོན་ལན་དུ་འགྱུར་བའི་གི་ཆེད་དུ་གཙོ་བོ་དེ་དེ་རེད་འདུག་རེད། དེ་ཡིན་དུས་ན་དེ་གི་ལག་ལེན་དེ་སོགས་དེ་ད་ད་སེ་ཁོང་གི་དབྱར་རྩྭ་དགུན་འབུ་བརྐོ་ལེའི་སྐབས་ལ་མིག་གི་ད་ཅི་བཟོ་དགོས་རེད། མཐོང་ཤུགས་དེ་ད་ཉམས་འགྲོ་དུས་ནི་ཡིན་ཙང་མི་གཉིས་མིག་ཚ་ཉིན་ངོ་བལྟ་འདུག་དེ་དེ་ལ་བླུག་རྒྱུ་དེ་སོགས་དེ་ཉུང་ངུ་ཉུང་ང་ཉུང་ངུ་ཉུང་ང་རྩིས་རྩིས་ས་འདྲ་གི་བཟོ་ལེ་ཡི་གསུང་དང་དེ་དེ་ནང་བཞིན་དུ་རེད། དང་པོ་དེ་ཚོད་ལྟ་བཟོ་འདུག་གོ་ལེའི་གྲས་མ་རེད། ཁོ་སྔར་སྔ་སེ་ནས་ངེད་ཀྱི་རྒྱུད་བཞི་གི་ཁོང་གི་ནང་ནས་ད་འོ་དེ་བཞག་ལེ་གི་རྒྱུ་ཆ་དེ་རེད། དེ་ཚོར་བརྩོན་འགྲུས་ཐོབ་མི་ཐོབ་དེ་ད་མི་སོ་སོའི་གི་ནུས་པ་ཆེ་ཆུང་ལ་རག་ལས་དེ་བཞག་ལེ་དེ་རེད། ཡིན་ཙང་མི་གཉིས་ནི་ར་ལ་ད་ཕེབས་དེ་བཞག་ལེ་སློབ་མ་རེད། མཁས་དབང་རེད། ད་དེ་སོགས་ཐམས་ཅད་སྣ་སྨན་སྣ་ཚོགས་འོ་ལེ་རེད་ལེ། དེ་སོགས་ཚང་མ་དེ་གི་རྒྱུད་བཞིའི་ནང་གི་ད་སྨན་སྣ་ཧ་རེ་རེ་བརྩོན་འགྲུས་བྱས་དེ་སོགས་ད་ཡར་བཟོ་ད་དེ་དམིགས་བསལ་གྱི་ནུས་པ་ཐོན་རྒྱུ་དང་ཕན་ཐོགས་འོང་རྒྱུ་ཧ་ལས་འགྲོ་གི་ལེ་འོང་ལེ་རེད་ལེ། རྗེས་མ་ད་འབད་བརྩོན་ལྷོད་མེད་ཟེར་གང་འགྲོ་ཟེར་དེ་རོགས་ཀྱིས་བཟོ་རོགས་མཛད་རྒྱུ་ཡིན། ད་བ་ཕྲུག་སོགས་ལས་མ་གཏོགས་པའི་རྐང་པ་མེ་ལ་གཏོང་མ་གཏོང་ཟེར་དེ་ཡར་སྐྱེ་དུས་ན་དེ་ནི།